སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་12པའི་ཚེས་པ་9ནས་15བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཅིག་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་12པའི་ཚེས་པ་9དང་ཕྱི་ཚེས་10རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། འདི་ཉིན་ཆོས་ལ་སྤྱོད་པ་དང་ལྷ་གསོལ་བྱ་བ། སྟོན་མོ་བྱ་བ། རྒྱུ་ཆ་བྱེད་པ། ཁང་པའི་རྨང་གཞི་འདིང་བ་དང་མཁར་ལས་རིགས་བྱ་བ། གཏར་སྲེག་དང་མོ་རྩིས་རྒྱག་པ། ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་བཙུགས་པ། ཁྱིམ་གསར་འཛིན་པ། མེ་ཏོག་སྐྱེ་ཤིང་བཙུགས་པ་དང་ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི། འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ལམ་འགྲོ་ཆུང་བ་ཡིན། དེའི་ཉིན་ཞོགས་པ་ཆུ་ཚོད་7པ་ནས་སྤྱིའི་གནམ་སྒོ་ཁེལ་བའི་གལ་ཆེའི་ལས་དོན་བརྩམ་དགོས་ཚེ། ཆོས་སུ་གཙུག་ཏོར་གདུགས་དཀར་དང་སྣང་བརྒྱད། འཇམ་དཔལ་མཚན་བརྗོད་སྒྲོག་ན་ངེས་པ་ཐུབ་པར་བཞེད། བོད་ཟླ་12པའི་ཚེས་པ་10དང་ཕྱི་ཚེས་11རེས་གཟའ་པ་སངས་ཉིན་འབྱུང་འཕྲོད་ས་གཉིས་འཕྲད་པའི་འཕྲོད་བཟང་ཀྱང་སྤྱི་བསྡོམས་ཀྱི་ཚེས་ཆ་འབྲིང་བ་ཡིན། འདི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་རྟེན་བཞེངས་པ། ས་ཞིང་ཉོ་བ། ཚོང་ལས་གསར་འཛུགས། བག་མ་གཏོང་ལེན། སྨན་སྦྱོར་བྱེད་པ། ལྷ་ཁང་དང་མཆོད་རྟེན་སོགས་ཀྱི་རྨང་འདིང་བ། ཁྱིམ་གསར་འཛིན་པའམ་ཡང་ན་ཁང་པ་སྤོ་བ་སོགས་གལ་ཆེའི་དོན་གཉེར་གནང་ན་བཟང་བ་འདུག་ཁྱད་པར་རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། དེ་ཉིན་བསྲེག་སྦྱོར་ཁེལ་བས་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་རིགས་འཛེམ་པ་གནང་དགོས་ཅིང་། དེ་བཞིན་ཐུགས་སྣང་ཡོང་བ་ཞུ། དེ་ཉིན་ཞོགས་པ་ཆུ་ཚོད་8དང་སྐར་མ་12ནས་མགྲོན་གྱི་གནམ་སྒོ་ཁེལ་བས་རང་ཁྱིམ་དུ་མགྲོན་འབོད་མི་རུང་། བོད་ཟླ་12པའི་ཚེས་པ་15དང་ཕྱི་ཚེས་16རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོ་ཆུ་ཚོད་10དང་སྐར་མ་36ནས་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་། ལྷ་གསོལ་བྱ་བ། ཚོང་ལས་ལ་འཇུག་པ། ཚེ་སྒྲུབ་དང་ཚེ་ཡི་ཆོ་ག་བྱ་བ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། གཉེན་སྒྲིག་བྱེད་པ་དང་ཁྱིམ་གསར་འཛིན་པ། ཚོང་ལས། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ལས་འཕེལ་རྣམས་ལ་བཟང་བ་ཡིན། ཉིན་འདི་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། དེའི་ཉིན་གྱི་འཛེམ་བྱ་གཙོ་བོ་ནི། གཉེན་གྱི་གནམ་སྒོ་ཁེལ་བས་རང་གི་གཉེན་ཚན་ལ་སྟོན་མོ་བྱ་བའི་རིགས་འཛེམ་པར་གལ། བདུན་ཕྲག་འདི་ཡི་བུམ་སྟོང་ལྷོ་རུ་ཁེལ་བས་ས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གིས་ངེས་པར་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།